ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་བརྙན་ཐུང་ལྟ་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ད་ད་ལྟ་དགོང་དག་རེད་ཤག་ར། ཨ་ནི་སྤུ་གུ་དེ་ཚོ་གསུམ་ཆ་མ་གཉིད་ཚར་ཡིན་པ། ཨ་ནི་ང་སང་ཉིན་ཨ་ནི་སྤུ་གུ་གི་དུག་ལོག་ཅིག་ཉོ་ག་འགྲོ་ཡ་ཡིན། སྤུ་གུ་གསུམ་ཆ་དུག་ལོག་ཏིས་ཏིས་ཉོ་གི་འདུག་ཁོང་ཚོ་གསུམ་ལ་ཡ། ཨ་ནི་དུག་ལོག་ཅིག་ཉོ་ག་འགྲོ་ཡ་ཡིན་ར། ཨ་ནི་ད་བརྙན་ཐུང་ད་ངས་སང་ཉིན་རྒྱག་ཡ་ཡིན་ད་ར། ཨ་ནི་སང་ཉིན་ག་ཅིག་མགོ་མཇུག་འཇོག་ར། འོ་དེ་ད་ལྟ་ངས་དགོང་དག་ནས་བརྒྱབ་བཞག་ཡིན། ག་ཅིག་སང་ཉིན་ཡང་ཞོགས་ཀས་ཆུ་ཚོད་7་པ་ནས་ཡར་ལངས། སྤུ་གུ་དེ་ཚོ་ཕར་སྐྱེལ། ཨ་ནི་དེ་ནས་ཕར་དུག་ལོག་ཉོ་ས་ཚོང་ཁང་དེ་ལ་འགྲོ་བྱེད་ར། ཨ་ནི་བརྙན་ཐུང་གི་གང་མགོ་ཞིག་ད་འདི་བཟོས་འདྲི་རོགས་བྱེད་དེ་ར། ཨ་ནི་དུས་ཚོད་འདང་ས་མ་རེད། ཨ་ནི་ངས་ད་ལྟ་དགོང་དག་ནས་བཟོས་བཞག་ཡིན་པ། སྤུ་གུ་དེ་ཚོ་ད་ལྟ་ཉལ་ཚར་སོང་། ཨ་ནི་ད་སང་ཉིན་ཞོགས་ཀས་ཕ་གིར་དུག་ལོག་ཉོ་ག་འགྲོ་ཡ་ཡིན། ཨ་ནི་ངས་ཀྱི་དུག་ལོག་ག་པར་ཉོ་གི་ཡོད་མེད་དང་། ཨ་ནི་དུག་ལོག་ཉོ་ས་ས་ཆ་ག་པར་ཡིན་མེད་དང་ངས་ཁྱོད་ཚོ་ལ་སྟོན་ཡ་ཡིན། ཨ་ནི་འདི་དུག་ལོག་ཉོ་ས་དེ་ས་ཆ་དེ་ལ་ཨ་ནི་ཁྱོད་རང་ཚོ་རྒྱུ་མ་སྤུ་གུ་ཡོད་མཁན་དེ་ཚོ་རྒྱུགས་ད་ར། ཨ་ནི་དུག་ལོག་གོང་ཁེ་པོ། ཨ་ནི་ཚོང་ཁང་ཆེན་པོ་བྱས། ཨ་ནི་དུག་ལོག་ད་སོ་སོ་དགོས་ཡོད་པ་དེ་ཚང་མ་རག་འདུག་ར། མཉམ་དུ་གྲོད་ཁོག་ནང་སྤུ་གུ་ཡོད་རྒྱུ་གི་སྐྱེ་དམན་དེ་ཚོ་ལ་ཡང་དུག་ལོག་དེ་འདྲས་བཙོང་ཡ་འདུག་ཨ་ནི་བུ་ལ་ཡང་དུག་ལོག་བཙོང་ཡ་འདུག་ཚོང་ཁང་ཆེན་པོ་ཡོད་རེད་དེ་ཉོ་ས་དེ་ནང་ལོགས་ལ་ཡ། སྤྱིར་བཏང་གི་ཚོང་ཁང་དེ་ས་ཆ་གཞན་དག་ལ་ཡོད་རེད་དེ་ནི། ས་ཆ་གཞན་དག་གི་ཚོང་ཁང་ཡོད་རྒྱུ་དེ་ནི་ཕ་གི་ལ་ཡོད་རྒྱུ་གི་མག་གཅིག་པ་གཅིག་རྐྱང་རེད། དེ་ནི་ཕ་གི་རྦད་གོང་ཁེ་ཡོད་རེད། ཨ་ནི་དུག་ལོག་རྒྱུ་ཆ་དཔེ་ཡག་པོ་རེད། ང་ནམ་རྒྱུན་རྟག་པར་དེ་ལ་ཉོས་བསྡད་ཀྱི་ར། དུག་ལོག་ཚང་མ་ག་ཅིག་སྤུ་གུ་གསུམ་ཡོད་ར། ཚོང་ཁང་གཅིག་ནས་དེབ་གཅིག་ནས་དེབ་གཅིག་ལ་ཚང་མ་མཉམ་དུ་དེབ་གཅིག་ནས་ཉོས་བཞག་ཡ། སྤུ་གུ་གསུམ་ཡོད་དུས་ཡང་ཚོང་ཁང་ཕར་གཅིག་འགྲོ་ཚུར་གཅིག་འགྲོ་ཕར་གཅིག་འགྲོ་ཚུར་གཅིག་འགྲོ་བྱེད་དེ་ར་དུས་ཚོད་དཔེ་མང་པོ་འཕྲོ་བརླག་འགྲོ་གི་འདུག་འདི། ངའི་བརྙན་ཐུང་འདི་བརྒྱུད་ནས་སྤུ་གུ་ཨ་མ་དེ་ཚོ་ལ་ཨ་ནི་དུག་ལོག་ག་པར་ཉོས་མེད་ཁྱོད་ཚོ་ལ་ཨ་ནི་མ་ཤེས་མཁན་དེ་ཚོ་ལ་ཨ་ནི་ངས་ཀྱི་ལམ་སྟོན་བྱེད་ཡིན་ལ། ལམ་སྟོན་ལབ་ན་ལ་ག་རེ་རེད། ད་ཁྱོད་ཚོ་ལ་དུག་ལོག་ཉོ་ས་གི་ཚོང་ཁང་དེ་གཅིག་སྟོན་དགོས། ཨ་ནི་ཁྱོད་ཚོ་དེ་མ་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། ཡ་ད་ང་འགྲོ་ཡ་ཡིན། ད་མགྱོགས་པོ་མ་འགྲོ་ན་མི་ཤེས་ཡ་ལེར་བྱེད་ས་རེད་ཡ། ད་དེ་ངའི་ནང་ནས་མ་འགྲོ་དགོས་རེད་ཡ། ད་འགྲོ་བསྡད་ཡ། མགྱོགས་པོ་མགྱོགས་པོ་མ་འགྲོ་ན་མི་ཤེས། རྗེས་ཟིན་ས་མ་རེད་ཡ། ང་མེ་ཏྲོ་7་པ་ཟིན་དགོས་རེད། 7་པ། ཡ་ད་ང་དེ་ལ་སླེབས་ཟེར་ཏེ། ཁི་ཏྲེལ། དེ་ལ་སླེབས་ཡིན། ཅ་ལག་ཉོ་ས་ཡ། དེ་ཆེན་པོ་རེད་དེ་ཚོང་ཁང་དེ། ཨོ་མ་འགྲོ་སྔོན་ནས་ཇ་ཅིག་བཏུང་དགོས་བསམ་སོང་། ཀོ་ཕི་ཅིག་ཞོགས་ཀས་ཁ་ལག་ཡག་པོ་ཟ་རོགས་མ་ཟ། ད་དེ་ནས་ཇ་ཅིག་བཏུང་དགོས་བསམ་སོང་། དེ་ནང་ལོགས་ལ་ཁང་པ་རྙིང་པ་འགྲོ་འདུག་ད་ཁང་པ་རྙིང་པ། ཤེལ་སྒོ་དེ་ཚོ་རྙིང་པ་རྙིང་པ་རེད་ཤག་ཨ་ནི་འདི་ང་ཡིན་པ་ཇ་ཅིག་དང་ཁོ་སོང་ཅིག་ང་ཡིན་པ། ད་འདི་ངའི་ཞོགས་ཇ་རེད་ད། བག་ལེབ་ཞིག་དང་ཏིས་ལྔ་དྲ་ཞིག་ཅོག་ལེཊ་ཆ་དེ་བཞག་བཞག་ཡིན་པ། མངར་མོ་ཡོད་དེ་ཅོག་ལེཊ་དེ་མངར་མོ་མངར་མོ་དེ་ཤག་ང་ཕ་གི་དེར་དེ། KIB་ལ་རྒྱུ་ཞིག་ད། འོ་དེ་ན་འགྲོ་དགོས་རེད། དེ་འདི་ཚང་མ་བེ་བི་སེག་ཤན་རེད། བེ་བི་སེག་ཤན། བེ་བི་གི་དུག་ལོག་ཡ། ཉེས་ཆད་དེ། དེ་ནང་ལ་ཅ་ལག་དཔེ་ཡག་པོ་བཙོང་གི་རེད་དེ། དེབ་གཅིག་ལ་ཚང་མ་བཙོང་གི་རེད། མི་རྒན་པ་ལ་ཡང་བཙོང་ཡ་ཡོད་རེད། ད་ཐོག་བརྩེགས་འོག་དེ་ཚང་མ་མི་རྒན་པ་ག་ཅིག་རེད་ཡ། ད་ང་ཁོ་ལ་གོས་ཐུང་ལྟ་ཡ་ཡིན་པ། དེ། བུ་ཊི། གཞན་དག་འདི་ཚོང་ཁང་ཞིག་ད་དེ་KIB་ལ་ཡོད་དེ་ཤད་ལེ་ད། ཚོང་ཁང་དེ་ནམ་རྒྱུན་ཤད་ལེ་ད་ལ་ཏེ་ཝང་སི་ལ་ཡོད་ཡ་དེ། ནི་དེ་ལ་དེ་ཚོང་ཁང་ཆེ་ཡ་ཆེ་དུག་ལོག་ཕྱེད་ཆག་ཡག་པོ་ཡོད་རེད། དེ་ལ་མང་ཆེ་ཕྱེད་ཆག་བཞག་ཡོད་རེད། རྟག་པར་ཕྱེད་ཆག་འགྲོ་ཡོད་ཡོད་པར་དེ་ལ། འོ་འདི་ཨ་ནི་ང་དེ་ལ་ཉོ་ག་ལ་ཡོད། ཨ་ནི་འདི་ཚོང་ཁང་ཆེན་པོ་ཡོད་ར། ཨ་ནི་སྤུ་གུ་གསུམ་ལ་མཉམ་དུ་ཏག་ཏག་རག་འདུག་ད་འདི་ཁྱོད་ཚོ་རྗེས་ལ་སྤུ་གུ་གསུམ་འགྲོ་ད་སྤུ་གུ་གཉིས་འགྲོ་ད་སྤུ་གུ་ལ་དུག་ལོག་མང་པོ་ཉོ་ཆ་རྒྱག་དགོས་ན་དེ་ལ་ཤོག་ད་ཡག་པོ་ཡོད་རེད། དེ་ག་ལ་ཡོད་ལབ་ན་ཨ་ནི་ཁི་ཏྲེལ་པི་ཧྥེག་ཅར་ཡ། སེ་ཀེན་སི་ཊོབ་དེ་ལ་བབས་པ་རེད་ད། མོལ་ཅིག་ཡ་དེ་ནང་ལོགས་ལ་ཡོད་རེད་KIB་ཡ། ཁྱོད་ཚོ་ང་ལ་སྐད་ཆ་དྲིས་ན་ཨིན་སི་ཊ་གྷ་རམ་ལ་མེ་སེ་ཇི་བཏང་དང་ངས་ཁྱོད་ཚོ་ལ་ལབ་གི་ལབ་གི་བྱེད་གོ། སྤུ་གུ་ཆུང་ཆུང་གི་ཧང་གོ་སྙིང་རྗེ་མོ་འདུག་ཧང་གོ། ད་ངས་འདི་ན་ཁྱོད་ཚོ་གཅིག་གཅིག་སྟོན་གི་མེད་ད། ཁ་ཆེན་དུས་ཚོད་མང་པོ་འགྲོ་ས་རེད། རྡོག་རྡོག་ཁྱོད་ཚོ་སྤུ་གུ་ལ་དུག་ལོག་ཉོས་ན་དེ་ལ་ཤོག་ད་ར་དཔེ་ཡག་པོ་ཡོད་རེད། དེ་དུག་ལོག་བཙོང་ས་ཡོད་ཆེན་པོ་རེད། ལ། ཊི་ཤར་ཊི་ལ། མོ་ངར་དེ། ཅ་ལག་རྒྱུ་ཆ་ཡག་པོ་གོང་ཁེ་པོ་དཔེ་ཡག་པོ་རག་རེད་དེ། དུག་ལོག་དེ་ཚོ་སྙིང་རྗེ་མོ་རག་རེད་དེ་ལ་ཡ། དེ་གང་ལ་ཚང་མ་མཉམ་དུ་བཙོང་གི་རེད། ཨའི་ཊམ་ཚང་མ། དེ། དེ། སྙིང་རྗེ་མོ་འདུག་བུ་དང་བུ་མོ་དང་མི་རྒན་པ་ལ་བཙོང་ཡ་ཡོད་རེད། ད་མི་རྒན་པ་འགའ་ཞིག་ད་ཅ་ལག་ཡག་པོ་ཞེ་དྲག་རག་མ་རེད། དེ་ནི་སྤུ་གུ་ལ་དཔེ་ཡག་པོ་རག་རེད་དེ། སྤུ་གུ་ཨ་མ་དེ་ཚོ་དུག་ལོག་ཉོས་ན་དེ་སླེབས་ན་ཡག་པོ་འདུག་ད། སྒོར་མོ་7་རེད་འདུག་ཨ་དེ། ཤེར་དེ་ཚང་མ་སྒོར་མོ་2་ཡིན་ལ་ཤི་དེ། སྒོར་མོ་2་ཡིན་ན་ཅ་ལག་རྒྱུ་ཆ་གྱོང་ཡོད་མ་རེད་ད་དེ། ཤེས་བྱ་དང་ནི་བྱ་སྐྱོར་ད་དེ། དེ་ད་གྲོད་ཁོག་ན་སྤུ་གུ་ཡོད་རྒྱུ་དེ་ཚོ་ཡོད་དེ་ན་གོན་ཡ་ཉོ་ཡ་ཡོད་རེད་ད་དེ། དུག་ལོག་དང་ཚང་མ་རག་རེད་དེ་ན། ད་ང་འདི་ལྟ་དགོས་བསམ་སོང་། དེ་སྙིང་རྗེ་མོ་རོ་མཐོང་ས། ད་དུག་ལོག་ཉོས་ཚར་ཡིན་པ། ད་དཀོན་མཆོག་གསུམ་ཆུ་ཚོད་ཕྱེད་ཀ་མི་ཤེས་མི་འདུག་ད་ཁ་ལག་ཅིག་ཟ་བར་འགྲོ་བསམ་ས་ཟ་ཡ་དུས་ཚོད་མི་འདུག་ད་སོང་ནི་ཞིག་འགྲོ་ཞིག་ཟ་ཨ་ནི་མགྱོགས་མགྱོགས་པོ་འགྲོ་ཡིན་པ་དེ། དེ་ཏག་ཏག་གང་ཉོས་ཡིན་པ་ཚང་མ། ཇོ་ལ་ཞིག་ཉོས་ཤེས་ཡིན་པ་མཉམ་དུ། ཏག་ཏག་གང་ཉོས་ཡིན་པ་དེ། ཨ་ནི་ངས་འདི་ནས་མར་སྟོན་གི་སྟོན་གི་བྱེད་དགོས། ཁ་ཤས་ད་འདི་ནང་ལ་སྤུ་གུ་གི་རྩེད་མོ་རྩེ་ཡ་ད་སྤུ་གུ་ཅ་ལག་ཅང་ཅར་ཡོད་གིཕ། གིཕ་ཉོས་ན་འདི་ནང་ལ་ཅ་ལག་དཔེ་ཡག་པོ་ཡོད་རེད། སྤུ་གུ་ག་རྩེད་མོ་རྩེ་ཡ། རྩེད་མོ་རྩེ་ཡ་ད། ད་འདྲ་མ་འདྲ་ཡོད་རེད་དེ་དེ་ན། དེ་ཚོང་ཁང་ཡོད་ཆེན་པོ་ཡོད་རེད་ད་དེ། ད་ངས་ཁྱོད་ཚོ་ལ་ཏིས་ཅིག་སྟོན་བཞག་གོ་ར། དེ་ག་དེ་ཌོལ་ཆེན་པོ་དེ་འདྲ་འདུག་དེ། སྒོར་མོ་ག་ཚོད་རེད་ཤག་འདི་ལ་སྒོར་མོ་60་འགྲོ་རེད་ཤག་སེན་ཊི་མི་ཊར་90་འདུག་ཨ་དེ། སྤུ་གུ་ལ་ཉོ་དགོས་ན་གིཕ་ལ་ཡིན་ད་གིཕ་སྤྲད་ཨའི་ཌི་ཡ། ཁྲི་ཊལ་ག་ཅིག་མོལ་ཅིག་འདི་ནང་ལ་ཡོད། འདི་ནང་ལ་སྤུ་གུ་དུག་ལོག་དང་ཅ་ལག་དང་དེ་ཚོ་དཔེ་ཡག་པོ་བཙོང་གི་རེད་དེ། སྤུ་གུ་འོ་མ་སྤྲད་དུས་དེ། ད་ག་རེ་དགོས་དགོས་འདུག་ད་དེ་ནང་ལ། སྙིང་རྗེ་མོ་འདུག་རྒྱག་རྩེ་ཡོད་རེད་དེ་དེ་ནང་ལ། དེ། ཚོང་ཁང་ཡོད་ཆེན་པོ་རེད་ད་ཁྱོད་ཚོ་རྗེས་ནས་གིཕ་ཉོ་ཡ་ན་འདི་ན་ཤོག་ད་ར། མཚམས་མཚམས་འདི་ཆེ་ཆ་བཏང་གི་ར་ཅ་ལག་ཡོད་གོང་ཁྱེའུ་ལ་ར། ཡ་ད་ང་དེ་ལ་སོ་མི་ཞིག་ཟ་ག་ལེ་ཡིན་པ། ཕ་གི་མེག་ཌོ་ནལ་ད་རྒྱ་གར་ཁ་ལག་ཟ་ས་ནི་མང་པོ་འདུག་ད་ར་དེ་གང་དེ་ལ། རྒྱ་མིའི་ཁ་ལག་ཟ་ཡ་འགྲོ་གི་ད་ཙར་ཙོར་རེ་མང་པོ་འདུག་ད་ནི། ད་ཡང་ཕ་གི་དེ་ཟ་ག་འགྲོ་བ་ཞིག་ད་དུས་ཚོད་འདང་ཡ་རེད་མི་འདུག་ཆུ་ཚོད་3་དང་ཕྱེད་ཀ་ཟིན་ཚར་ད་ནི་ང་ཆུ་ཚོད་4་དང་ཕྱེད་ཀ་མ་སླེབས་ཚར་བ་བྱེད་དགོས་རེད་ཡ། 4་དང་ཕྱེད་ཀ་ལ་ནི་4་དང་སྐར་མ་20་ལ་མ་སླེབས་ཚར་བ་བྱེད་དགོས་རེད། སྤུ་གུ་འདི་ཚོ་ལེན་དགོས་ར་ཡང་འོང་འདི་གས་ནི་སྐར་མ་50་ཙམ་ཞིག་ 3་དང་ཕྱེད་ཀ་ལ་དུས་ཆུ་ཚོད་4། ཆུ་ཚོད་1་མི་ཤེས་མི་འདུག་ཆུ་ཚོད་1་ནང་ལོགས་ཁ་ལག་5་ཨ་ནི་ཁ་ལག་9། ཡང་སྤུ་གུ་མར་ལེན་ག་འགྲོ་བྱེད་ར་ནི་རྗེས་ཟིན་ཡ་རེད་མི་འདུག་དེ་ང་དེ། ཁ་ལར་དེ། ཀེག་འགྲོ་ད་བ་ཀེ་འགྲོ་ཟ་ས་འདྲ་ཡོད། འོ་དེ་ལ་ཡིན་པ་དེ་ན་སོ་མི་ཞིག་ཟ་ཨ་ནི། མགྱོགས་པོ་མགྱོགས་པོ་འགྲོ་ཡ་ཡིན་གཞན་དག་ལེཊ་བྱས་རེད་ཞིག་དེ། བྱ་དེ་ག་ཅི་རེད་དེ་བྱ་དེ་ག་ཅི། ཨ་ནི་ཇུས་ཅིག་བཏུང་ར། མགྱོགས་པོ་མགྱོགས་མ་འགྲོ་ན་མི་ཤེས་ཡང་རྗེས་ཟིན་ཡ་རེད་མི་འདུག་ད་དེ་མུག་པང་ཞིག་བྱེད་དགོས་ད་མུག་པང་། ཆུ་ཚོད་2་3་ཕ་གི། ཆུ་ཚོད་2་མ་རེད། ཆུ་ཚོད་2་ཀྱི་ཚོང་ཁང་ཕ་གི་ནང་ཁར་ཟེར་བ་ད་ངས་སྤུ་གུ་དུག་ལོག་ཉོས་ས་ཞིག་ད། ཡར་སྐོར་ར་རྒྱབ་མར་སྐོར་ར་རྒྱབ་ཚོང་ཁང་གཅིག་ནང་རང་གཅིག་རང་གཅིག་རེད་ད། སྤུ་གུ་གསུམ་ཡོད་རང་དུག་ལོག་འདྲ་མ་འདྲ་མང་པོ་ཉོ་འོ་ད། ཁ་ལག་ཅིག་ཟ་ག་འགྲོ་བསམ་ས་དེ་ཡང་ཟ་ཡ་ཉོབ་ཟེར་ཡ། ཁ་ལག་ཟ་ས་མེག་ཌོ་ནལ་ཅིག་འགྲོ་ཡིན་ར་བང་རྒྱག་རྩིས་འདུག་ཨང་རྗེས་ཟིན་ཡ་རེད་མི་འདུག་གང་དེར་ནམ་རྒྱུན་རྒྱ་གར་ཟ་ཁང་དེར་ད། དེར་འགྲོ་བསམ་ས་ཡང་། རྗེས་ཟིན་ཡ་རེད་མི་འདུག་ཆུ་ཚོད་4་དང་ཕྱེད་ཀ་སྤུ་གུ་ལེན་ག་འགྲོ་ར། ད་ལྟ་3་དང་ཕྱེད་ཀ་རེད་ད། ཀོ་ཧྥི་ཤོབ་དེ་ཚོ་ན་ཡང་འཚང་ཁ་ཞེ་དྲག་མི་འདུག་འོ་དེ་ང་དེ་ལས་ཤག་ཡིན་འདི་ཟ་ར་མགྱོགས་མགྱོགས་འགྲོ་ཡིན་པ། ད་སྤུ་གུ་ཕ་མ་ཡིན་ན་ད་ཨ་འདྲ་ར་ད། ཉི་མ་ང་ཚོ་སློབ་གྲྭ་ལ་ཡིན་ན། ཕྱི་ལོགས་ལ་སློབ་གྲྭ་ཕྱི་ལོགས་ལ་ཨའུ་ཊིང་འགྲོ་འགྲོ་བྱེད་ན། ཆུ་ ཚོད་5་ལ་སླེབས་དགོས་ཡ། ད་སྤུ་གུ་ཕ་མ་ཆགས་ཚར་ན་ཆུ་ལོག་སྐོར་ར་རྒྱག་ཡ་འཆམ་འཆམ་འགྲོ་བསམ་ར་ཡང་། ཆུ་ཚོད་4་དང་ཕྱེད་ཀ་སྔོན་ལ་སླེབས་ཚར་བྱེད་དགོས་ཡ། སྤུ་གུ་དེ་ཚོ་ལེན་དགོས་ར། ང་སྤུ་གུ་གསུམ་ལེན་དགོས་ཡ། གཅིག་ས་ལ་ཞབས་པའི་ལེན་ག་འགྲོ། གཅིག་ས་བེད་སྐར་མ་10་ལང་ཁ་ཅིག་ལེན་ག་འགྲོ་ར། ད་ཚང་མ་ཨོ་པོ་ཛིཊ་རེད་ཡ། སྟབས་ཡག་ནི་ཆུང་བ་དེ་དང་འབྲིང་བ་དེ་མཉམ་དུ་སློབ་གྲྭ་ཡ། གཅིག་ཁ་ལག་འགྲོ་ས་ལྷོད་ལྷོད་བྱས་བསྡད་ཡོད་བསམ་ན་བསྡད་ཡ་མི་འདུག་དུག་ལོག་དེ་ཉོས། གཙོ་བོ་དུག་ལོག་ཉོ་ཡ་ཆེད་དུ་འགྲོ་ར། མགྱོགས་པོ་མགྱོགས་པོ་ཉོ་ཡ་འདི་ཚོ་ཉོས་ཚུར་སླེབས་ཡིན་པ། གལ་སྲིད་ཁྱོད་ཚོ་སྤུ་གུ་ཕ་མ་འགྲོ་ཡིན་ན་རེད། སྤུ་གུ་ཨ་མ་འགྲོ་ཡིན་དེ་ཚོ། སྤུ་གུ་དུག་ལོག་ཉོ་ཡ་ན། ཁྲི་ཊར་པུ་ཧྥེག་ཅར་ལ་བབས་ད་ར་མེ་ཊོ་ཡ། ང་ཚོ་བོད་པ་དེ་ཚོ་སྤོག་རྡོ་རི་ལ་ཅིག་འཛོམས་གི་ཡ་པེ་རེས་དེ་ཚོ་ཡ། མེ་ཊོ་རྣམ་པ་བརྒྱད་པ་ཟིན། Second last stop ཅིག་ད་དེ་ལ་བབས། བབས་དེ་གེཊ་ནས་ཡར་འཛུལ་བ་དེ་ལ་ཨ་ནི། གོམ་པ་སྐར་མ་གཅིག་བརྒྱབ་ད་དེ་འགྲམ་དེ་རང་ཡོད་ཀེ་ཨའི་བི་ལ་ནི། ནམ་རྒྱུན་ཚོང་ཁང་ཀེ་ཨའི་བི་དེ་ཚོ་གོ་ག་ས་ལ་ཡོད་ཡ་ཡོད་ད། ལ་ཏེ་ཝང་སི་ད་ཤར་ལི་ད་ཚང་མ་ལ་ཡོད་ད། ཡིན་ནི་དེ་ལ་ཡོད་རྒྱུ་ཀེ་ཨའི་བི་ཞིག་ད་དེ་ཚོང་ཁང་ཆེ་ཡ་ཡོད་རེད། དེ་སྒང་ལ་ཅ་ལག་གོང་བེད་ཁེ་ཡ་ཡོད་རེད་ཡ། ཅ་ལག་ནི་རྒྱུ་ཆ་གཅིག་པ་གཅིག་རྐྱང་རེད། ནམ་རྒྱུན་ཀེ་ཨའི་བི་ནང་ཡ། དུག་ལོག་ཉོས་ར། གོས་ཐུང་རག་ན་ཊི་ཤར་རག་མ་རེད་ཡ། གཅིག་རག་ཡ་རག་ད་ཡིན་ན། སོ་སོ་ལ་དགོས་ཡ་ཡོད་ཀྱི་དེ་རག་མ་རེད། དེ་ལ་ཡིན་ན་འདི་ཆེན་པོ་འདུག་ཨ་ནི་སུམ་ཆ་སྡེབ་གཅིག་ལ་མཉམ་དུ་ཉོས་ར་ཨ་ནི་དུག་ལོག་ཨའི་ཊམ་མང་ང་བྱས་ཅོ་ཡིས་མང་ང་ད། འདི་ཡ། སྤྱི་བཏང་འདི་འདི་ག་ཅི་མོལ་ཅིག་ད། དེ་ཚང་མ་བེད་གོང་ཁྱེར་དེ་ལ་ཡ། འོན་ཏེ་ཁྱོད་ཚོ་སྤུ་གུ་ཕ་མ་དེ་ཚོ་ནི་དུག་ལོག་འགྲོ་ཉོས་སྤུ་གུ་ལ་གིཕ་ཉོས་བྱེད་དགོས་ན། འོན་ཏེ་ཡག་པོ་འདུག་གཞན་དག་ཤར་གཏེར་ལ་དུག་ལོག་ཡག་པོ་རག་གི་མ་རག་གི་མི་འདུག་ཚོང་ཁང་མོལ་ཕྱི་ལོགས་འགྲོ་ན་མི་ཤེས། མོལ་ནང་ལོགས་ཡོད་རྒྱུ་ཚོ་གོང་ཡོད་ཆེན་པོ་རེད་ད། དེ་ག་ལ་ཨའི་ཊམ་མི་ཤེས་རང་ཡོད་མ་རེད། ཨ་ནི་ངའི་བརྙན་ཐུང་འདིར་མཚམས་བཞག་ཡིན། ཨ་ནི་ངས་རྗེས་དུག་ལོག་ག་རེ་ག་རེ་ཉོས་ཡོད་མེད་དང་། དུག་ལོག་ལ་པེ་ཤག་ག་ཚོད་འགྲོ་ཡོད་མེད་དེ་ཚང་མ་ངས་རྗེས་ནས་ཨ་ནི་ཨན་བོག་སིང་ཡུ་ཊུབ་ལོགས་ཀ་ཅིག་བཟོ་ཡ་ཡིན། ཚང་མ་ལ་མུ་མཐུད་འདི་ལ་རྒྱབ་སྐྱོར་གནང་། ལྟད་མོ་སྒོ་ནས་ཨ་ནི་གཟིགས་རོགས་གནང་། ཚང་མ་ལ་དགོངས་དག་ལན་དང་། ང་བརྙན་ཐུང་མང་པོ་བཟོས་ཐུབ་མི་འདུག་བྲེལ་བ་ཚ་དྲགས་ནས་ལས་ཀ་མང་དྲགས་ནི། ཕོན་ཁོར་ལག་པ་འཆང་ཞེ་དྲག་རག་མི་འདུག་ར། འོང་དེ། དུས་ཚོད་སྟོང་པ་ཏིས་ར་བ་དེ་སོ་སོ་ངལ་གསོ་རྒྱབ་ཤོག་དང་། ངལ་གསོ་འགྲོ་རྒྱབ་འདི་གཅིག་ཕོན་ལྟ་ཡ་འགྲོ་དང་། ཨ་འདྲི་རོགས་བྱས་ཞེ་དྲག་དུས་ཚོད་རག་གི་མི་འདུག་འོང་དེ། གཉིས་ནས་ཁྱོད་ཚོ་ངའི་བརྙན་ཐུང་དེ་ལ་སྒོ་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལ་ཐུགས་རྗེ་གནང་། ང་འདི་ནས་མར་མཇུག་ཏུ་འགྲོ་ཡ་ཡིན། འདི་ཟ་ཨ་འདྲ་པོ་ནང་མར་འགྲོ་སྤུ་གུ་ལེན། ཨ་ནི་སྤུ་གུ་ལ་ཁ་ལག་བཟོས་ཁ་ལག་སྤྲད་བྱས་ཡིན། སྤུ་གུ་ལ་ཟ་ཁང་ཁ་ལག་ཟ་མང་པོ་ཁྲིད་དེ་ར་ནི། སྤུ་གུ་ན་བསྡད་འདུག་ཡ། ཁོང་གིས། འོ་དེ་འདྲ་རེད། ནང་ལ་མི་ཞེ་དྲག་མི་འདུག་མི་ཉུང་ཉུང་མི་ཞིག་མི་འདུག་བྱས་ཙང་འདི་ལ་ཟ་ཁ་ལས་གཞན་པ། ཨོ་ཡ་ཚང་མ་ལོ་ཨ་ནི་ངའི་བརྙན་ཐུང་འདི་ལ་མཇུག་བསྡུ་འགྲོ་ཡ་ཡིན། ཚང་མ་ལོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཱའི་བཱའི། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། བཱའི་བཱའི།